རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་གཟིགས་ག་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ཚོ་ག་ད་ད་རིང་ང་ཚོ་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ར། ཨ་ནི་ཨན་བོག་སིང་བྱས་ར། ཨ་ནི་ཨན་བོག་སིང་བྱས་ཡིན། ཨན་བོག་སིང་འདི་ཨན་བོག་སིང་བྱས་ར། ཨན་བོག་སིང་འདི་ག་ནས་བསྐུར་རྒྱུ་རེད་ལབ་ན། ཨ་ནི་སི་ཀིམ་ནས་བསྐུར་རྒྱུ་རེད་ར། ང་རང་ཚོ་གི་མི་ཁ་ལོ་རིང་ཇི་ལྟར་བི་ཌིའོ་བཏང་མཁན་ཞུ་ར། ཁོང་གི་བསྐུར་རྒྱུ་མོ་ཡི་བསྐུར་རྒྱུ་རེད། བསྐུར་མཁན་དེ་བུ་མོ་རེད་ར། ཡ་སོ་ཡ། ཨེ་མ་གཏོགས་རྣམ་པ་ཚོ་ལ་ང་རང་ཚོ་གི་གཞིས་ཆགས། ང་ཚོ་ཨུ་རི་ས་གཞིས་ཆགས་མི་མང་ལ་ནི་ང་ཅིག་ལབ་འོང་བསམ་ཟེར་ར། དེ་ད་ང་ཚོ་གི་ང་ད་ཅ་ལག་པར་སལ་ཡོད། པར་སལ་བཏང་གི་ཡོད། ང་ཚོ་ཅ་ད་ག་རེ་འགྲོ་ཡོད། ཀེམ་དང་པོ་ལ་འགྲོ་དགོས་མི་འདུག་ང་རང་ཚོ་སྦྲག་ཁང་ཡོད། སྔོན་མ་པོ་སི་ཊི་ཨོ་ཕི་སི་སྦྲག་ཁང་། ཨ་ནི་འདི་ལ་ལས་ཀ་བྱེད་ཀྱི་འདུག་ལོ། ཨ་ནི་ཕར་འགྲོ་དགོས་མི་འདུག་དཀའ་ལས་ཀྱང་ཅ་ད་ག་རེ་ལ་ཡོད། ཨ་ནི་ད་ག་རང་ང་ཚོ་མ་ད་ག་རེ་སྔོན་མ་སྦྲག་ཁང་རྙིང་པ་དེ་ལ་ཅ་ལག་པར་སལ་བཏང་གི་འདུག་ར། ང་ད་ལྟ་རང་བཏང་ནི་ལས་ཡིན། ཡང་གལ་སྲིད་ཧ་མ་གོ་མཁན་དེ་ཚོ་ལ་ད་ངེད་ཀྱི་བརྙན་ཐུང་འདི་ལྟ་གི་ཡོད་པ་ར། ཨ་ནི་འོ་འདི་ཁོང་རྣམ་པ་ལ་ངེད་ཀྱི་ད་ག་ལབ་དགོས་རེད། མེ་སེ་ཇི་དེ་ངས་ཁྱོད་ཚོ་ལ་ཡོད་ར། ཧ་གོ་ཡ་ཆེད་དུ་མི་འདོད། ང་ཚོ་འདི་ཁ་ས་སྤུ་གུ་མིང་ལ་ང་ཚོ་འདི་བླུག་གི་ཡོད། PPF ཡོད། ང་ཚོ་འདི་པེ་ཤ་བླུག་གི་ཡོད། འོ་དེ་བས་ཚང་མ་ཕ་ཡུལ་ལ་འདུག་ལོ། ཨ་ནི་ཁྱོད་རང་ཚོ་འགྲོ་དགོས་མི་འདུག་ཅ་ད་ག་རེ་ལ་ཡོད། ཨ་ནི་དེ་ལ་ཚང་མ་བྱེད་འདུག་ལབ་ནས་ཞུ་ཡ་ཡིན། ཁྱོད་ཚོ་ལ་ཡོད་ཧ་མ་གོ་ན། ཡ་ད་ཨ་ནི་ད་ཨོ་ལོ་གི་ཡ། Thank you so guys. Unboxing བྱུང་ལ། དེ་ཨེ་འདྲ་ཆེན་པོ། དེ་སྐོར་ལ་ཁ་ས་ཐམ་ནེལ་ཅིག་བྱས་ད། ཨེ་འདྲ་བྱས་ཡ། ཨ་མ་ཡོད་ཆེན་པོ་འདུག་དཔེ་ད་དཔེ་ད་ཁ་དཔེ་ད། ཡ་so guys ད་ངེད་ཀྱི་ལག་ནས་ཕུག་ར་ཡོང་ས་མ་རེད། ད་དེ་ང་ཁ་ཕྱེ་ཡིན་ར། དེ། འཇལ་ཡོད་ཆེན་པོ་འདུག་ར། ཅ་ལག་ཡོད་མང་པོ་ཡོད་ད་ད་གང་། མི་བསྐུར་རྒྱུ་རེད། ཡ་འདི་ལ་འོ་བསམ་ཟེར་ར། ག་རེ་ག་རེ་ཡོད་མེད་འདི་ང་ཧ་གོ་མེད་ར། ག་རེ་ག་རེ་ཡོད་མེད་ཧ་གོ་མེད་ད། ཡིན་ནའི་ཟས་རེད་ཡོ། ཟས་རྐྱང་རྐྱང་རེད་མོ་ཡོ། ཟས་བསྐུར་ཡོད་ལ་ས་ཨ་ནི་དེ། ཁ་པེ་ཨ་མ་འཇུ་གོ་ཡོད་དེ་གེ། ཡ་ད་ཨན་བོག་སིང་བྱས་འདུག་ལོ། ད་དེ་པོ་སི་ཊི་ཨོ་ཕི་སི་ནས་ནི་ར་ཡ། ཨ་ནི་ངེད་ཀྱི་ཁ་དེ་ངས་ཁྱེད་རང་ཚོ་ཚང་མ་མཉམ་དུ་སྤུས་སྐོར་ད་ལོ། ཁྱེད་རང་ཚོ་ཨ་ནི་མིག་ལྟ་ཡི་ར། འདི་ཞིམ་མདོག་ཁ་ལ་ཨ་མ་ཞིམ་མདོག་ཁ་ལ་ལ་འདས་ལོ། ཚང་མ། ཞིམ་མདོག་ཁ་ལ་ལ་འདས་ར། ཟ་ཡི་རེད། ང་ངོ་ཤེས་པ་རེད་ཡོད་ར། ཨ་ནི་ཡང་ཨུ་རི་ས་ཨ་ནི་གཞིས་ཆགས་ང་འདི་གཅིག་སྤྲད་ད་སྤྲད་ད་ལབ་ན་འགྲིག་གོ་རེད། སྤྲད་ལོ། སྤྲད་ད་སྤྲད་ད་ལབ་ན་ང་སྤྲད་ཡོད་ད། ང་ཡང་ལག་པ་དམ་པོ་མེད་ཡང་ཡོ། ཨིན་སི་ཊ་གྷ་རམ་ལ་སྤྲད་ད་ལབ་འགྲིག་གོ་ར། སྤྲད་ད་ན་ང་སྤྲད་ཡོད་དུ་མ་ལ་མེད། ང་ལག་པ་དམ་པོ་མེད་ཡ་ཡིན་ཅེ། ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་བཏང་སྤྲད་ད་ར། ངོ་ཤེས་པ་ད་དེ་ཡིན་པ་ར་ཡ། Oh my god. Oh my god. Oh my god. ཨ་འདྲ་ཞིག་ལེན་པ། གཅིག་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 ཨ་མ་ཀྱི་ཡོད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 ་འདུག་ག་རེད། ཨ་མ་ཧང་ས་ཤ་མི་འདུག་ཨ་ནི་ཡུ་ཊུབ་ཏུ་འོ་ར་ད་ཁུར་ངེས་ཡོད་པ་ར། ཨ་ནི་འདི་དང་ཤོས་འདི་རེད་ཟེར། རྔན་པ་འདུག་ཤ། འདི་རྔན་པ་ཊ་རའི་ཆེ་བྱེད་མ་མྱོང་། ཁ་ཚིག་ང་ལྡི་ལི་ལ་འགྲོ་དུས་འདུག་ར་རྔན་པ་འདི། ཨ་ལོ། ཨ་ནི་དེ་བུ་ནི་རྒྱ་དེ་ཤ་དེ་སའིཌ་ནི་དེ་ཟ་དེ་ཤ། ཡ་ཨ་ནི་ད་ངས་སྟོན་འོ་ར། Cheese flavor། འདི་cheese flavor ཨོ་ཅིག་ཁུ་ད་ཅིག་ཅིག་སྟོན་འོ། ཨ་ནི་ཁྱོད་རང་ཟ། འདི་cheese flavor རེད་ཟེར་ར། ཨ་ནི་འདི་ད་འདི་ཅིག་གཅིག་པ་རེད། འདི་འདི་བཞག་པ་རེད་ཟེར་ར། མ་རེད། འདི་གོང་འོག་འདི་བཞག་བ་ཊར། ཨ་རེད། ང་བ་ཊར། འདི་བ་ཊར་ཕི་ལེ་ཝར་རེད། ད་ག་རེ་ཡིན་ན་ནང་ལོགས་ག་རེ་ཡིན་ད་ཧ་གོ་མེད་ག་ཅིག་ཟ་ནི་ལྟ་འོ་ར། ངས་ཊེ་སི་ཊི་བྱེད་འོ་ར། དེ་པུ་ར་མ་གིར་ཤ། ག་འདི། ནི་པུ་ར་མ་གིར་ཤ། དེ་ནི་ང་ཚོ་ཙོ་ང་ཡོད་ཨ་ནི་དེ་ཞིམ་པོ་སྐད་ཞིམ་པ་དེ། དེ་ནི་དེ་བ་ཨ་ནི་ཡ་ཧ་མ་ཅིག་ཅིག་ཁ་ཅིག་ཡ། དེ་དེ་ཏྲེ་ས། དེ་ཁ་ཏེང་། ཨ་ཚང་མ་ཏྲེ་ས་མ་ད། ད་གི་དང་གི་དུ་ཤི། ཨོ། ཀེམ་ར། ཨོ་དེ་གེ། དེ། ཨ་འདྲ་རེད་ཤག་ང་ལ་མ་ཉོས་ཟེར་འདི་བྱས། ཨ་ཡེ་ཞིམ་པོ་དེ་ཡ་སྤུ་གུ་ཅིག་ཊི་ཕིན་ནང་བླུགས་ན་ཏག་ཏག་ཞིམ་པོ་ཞིམ་པོ་འདུག་ ཅིས་རིགས་འདི་དགོས་ཡོད་ང་། འདི་བྲོ་བ་ཡོད། སྒོ་ང་དང་ཅིས་ཀྱི་བྲོ་བ་བཞག་པ། ཡ་ད་ཀོན་ཊི་ནིའུ་ཡིན་ད་ལ། ད་ཅིས་རེད་པ། བྱས། མིག་དེ་གཅིག་པུ་རེད་ལ་ཟས་མ་རེད་ལ་ཟ་འདྲ་རེད། ད་ཟས་མ་ཟོས་ཟས་ཡིན། ཨི་ཅིག་ཏེ་སི་བ་རེད། ཅོག་ལེ་ཊི་ད་ཅི། ཨི་ཏེ་སི་བ། དེ་ཅི། ཅོག་ལེ་ཊི་ད་ཅི་ཡིན། ཅོག་ལེ་ཊི་ད་ཅི། ཅོག་ལེ་ཊི་ཨ་མ་ཨ་མ་མང་པོ་བསྐུར་ཞུ་ཡ། དངོས་གནས་ང་། Thank you so much ལབ་ར། ཡིད་ཆེས་ངས་མང་པོ་བསྐུར་ཞུ། ཨ་ནི་མང་པོ་བསྐུར་ཡོད་ཙམ་མ་ཟ་ཡ། Thank you, thank you so much. མང་པོ་བསྐུར་ཞུ། འདི་ལ། ད་འདི་ཏེ་སི་ཤོག་ཤིཊ། ད་འདི་གཅིག་འདི་ཡོད་མོ་ལ་ས་ཡིན་གྱི་ང་ལ་ཡོད། ཨ་ཅག་ཡིན་འདི་དོན་ཞིམ་པོ་རེད་ལ་ས། ད་ཕུ་བོ་ཁྱེད་རང་ཚོ་དེ་ཚོའི་སྐྱོ་བོ་དཔེ་ཆ་ཆ། ད་དུས་ཆ་མ་ཆ་ལ་འོང་དུ་འདི་དཔེ་ཞིམ་པོ་རེད་ས་དེ། ཞིམ་པོ་དཔེ་ས་ཁར་ཟ་ལྡན་པའི་ད་དེ་ད་ད་ཨ། འདི་ཡོད་རེད་ད། འདི་འོ་ན་ཁ་པུ་རོ་ཡིན་ས་རེད། ཡ་ད་འདི་ངའི་ཏེ་སི་ཅིག་ལྟ་བ་ད། ཞིམ་པོ་དཔེ་རེད་ལ་སྤེ་ཊ་རའི་ཞིག་ད་ལ་ཨ་མ་ཞུ་ན་ལ་ཁ་རེ། དངོས་གནས་ཁམ་བུ་རེད་ཁ་རེ། དངོས་གནས་ཁམ་བུ། དངོས་གནས་ཁམ་བུ་རེད་ཞེ་དེ། ཨོ་ཀེ་ཁོ། ཁམ་བུ་བ་ལ་ཁ་རེ་ཚོན་ཐོག་ཡོད་ན་རེད། དངོས་གནས་ཁམ་བུ་རེད། Oh my god. ད་ལ་ད་ངས་ཅིག་སན་ཏའོ་ར། ཉམ་ཉམ་ཉམ་ཉམ། ཨ་མ་ཀ་ཡེ་ཁུ་བ་ཡེ་མུ་ཏུ་ཁུ་བ། ཏོང་དེ་ཁུ་བ་དེ། ཨ་མ་ཀ་ཤིང་ཀ། ཝའོ། ཨ་ཙི་ད། འདི་སྟོན་བསྡད་དགོས་མ་རེད། ཨ་ནི་ཅིས་སྐྱུར་མོ་དང་མངར་མོ་རུ་མིག་སི་ཞུ་ཨ། ཞིམ་བྱས་འདུག་ཨ་ཡ་ད། ཁ་རྐྱང་ལ་ཞོས་སོང་། ངས་ཁ་ནས་ཤི་མྱོང་། ཡང་ཚང་མ་གཅིག་གཅིག་ཡིན་ས། ང་། སྤོང་དགོས་ཤག་དེ། དེ་འདྲ་ར། སྤོང་ཡ། སྤོང་བྱས་མ་སྐྱེ་འོད་ཞིམ་པོ་དེ་གི་ཁ་ལ་ཡ། ཁམ་བུ་རུ་དེ་ས་ར་ཞིམ་ལྡན་དེ། ད་འདི་ཕ་ཨ་མ། ཨེམ་འདི། ཨེམ་འདི་ཁམ་བུ་རུ་ཞིམ་ས་ར་ཡ་ཞིམ་པོ་དཔེ། དེ་བཞིན་ཁམ་བུ་ས་ཁམ་བུ་ལོ་སོ་ལ་ཁམ་བུ། ཁ་དེ་ཚེ་མཉམ། ཡ་ད་འདི་ཚ་རེད། ཝ་ཝའི། ཝ་ཝའི་ས་བ་རེད་དེ་ཁོང་ང་གཉིས་པོ་རེད་ཤག་ཝ་ཝའི་མ་མ་བུ་ཇི་ཡ་ས་ཅི་ཀེན་ཕི་ལེ་ཝར་ས་ཧོཊ་ཨེན་སི་པའི་སི་ཟེར་དེ་ས་བ་རེད་ཤག་ཁོང་ང་གཉིས་པོ་ཁ་དེ་ག་རེ་ག་བ་ཅིག་ཡིན་པ་ཡིན་ལ་ཡིན་ན། སི་ཀིམ་སི་ཀིམ། མོ་སི་ཀིམ་ནི་རེད་ཨ་ཅག་རེད། ཨ་མ་དེ་ནི་ཁུ་ཁུ་ཁུ་གང་ཁུ་ཁུ་གང་ཡིན་ན་ཁུ་ཁུ་ཡིན། ཨ་འདྲ་བཞི་སྐུ་ཞིག་དེ། གཅིག་བྱས། གཉིས་བྱས། དེ། གསུམ་བྱས། བཞི། ཨ་མ་དེ་ཡོད་ཀྱི། ཞི་མི་རེད་ས་ཞི་གང་གང་སོ། ཨོ་ཡ་ཐག་གི་ཨ་ནི་ངས་སྟོན་འོ་ར། དེ་ཚོ་ཚང་མ་དེ་སྨན་པ་ཚང་མ་བཀྲམ་བྱས་ཡོད། ཁམ་བུ་རོ་དེ་ད་ཡོད་ཞིམ་པོ་ཁམ་བུ་ལའོ་ར་ག་ལའོ་དེ་པིཆ། པིཆ་ལ་ན་ཁམ་བུ་ལའོ་ར་ནི། པིཆ་རེད་ཤག་ཞིམ་པོ་དཔེ་འདུག་དེ་ཤི་ཞེ་ར་ཨ་མ་དེ། པིཆ་ཞེ་ར། ལ་ཟ་རེ། ཁམ་བུ་ཞེ་ར། དེ་ཆེ། དེ་ཉིན་པ་དཔེ་མང་པོ་བསྐུར་ཤག་ལ། དེ་ག་རེ་ཡིན་ན་གང་ཤེས། ཨ་མ་ལེ། དེ་ཆེ་ལབ་ལོ་མི་ཡིན་རེད། ད་རིག་པ་འདི་དཔེ་བསྐུར་ཡིན་ཡག་པོ་རག་ཡིན། དེ་ཚོ་ཨ་མ། བི་སི་ཀེ་ཊི་ཞིམ་པོ་དཔེ་འདུག་ར་ཨ་མ། བཀའ་དྲིན་ཆེ། དེ་ཕྲུ་གུ་དེ་ཊི་ཕིན་ལ་བླུགས་ཡ་ཤག་ཨ་མ། ད་དེ་རྔན་པ་དེ་ཚོ་ང་ཚོ་དེ་ལ་ཡོད་ཀྱི་མ་རེད། ཡོད་མ་རེད་ཨ་མ། དེ་ར་འོ་མ་ཨ་ནི་དགོན་པ་ལས་ར་ཡིན་མ་རེད། དཔེ་ཡག་པོ་རེད། ཞིམ་མདོག་རེད། དེ་ཁམ་བུ་དངོས་གནས་ཁོ་རང་། ཁམ་བུ་དཔེ་འདི་ག་རེད། ཨ་འདི་ཨ་མ་སྤོང་། ཨ་ཏྲ་མི་ཏྲ། དེ་སྤོང་རྐང་གསུམ་རང་གསུམ་འདུག་རྐང་གསུམ། དེ་ག་འདྲ་ཡིན་ན་དེ། ཨོ་ལོ་དངོས་གྲུབ། ཨ་མ་དེ་དེ་ནི་ཊེསི་ལྟར་མོ་དེ་ཚོ་པུ་ར། དེ་མོ་ག་ཚོད་ལྟ་ཤག་ཨ། དེ་ལྟ་ད་ཨ་མ་གསུམ་གསུམ་ཊེསི་ལྟ་ཤག་གསུམ་དེ་ཨ་མ་བཞི། ལྔ་དེ་ཊེསི་ཞུ་ལྟ་ཚར་མོ་དེ། མང་པོ་བསྐུར་ཤག་ད་གང་ཞིམ་པོ་བསྐུར་ཤག་ད་ལྟ་འོ་དེ་ན་དགོང་དག་སྤུ་གུ་འདུག་ཟེར་རེད་དེ། Thank you so much. ཐུགས་རྗེ་གནང་བཀའ་དྲིན་ཆེ། རྔན་པ་དཔེ་མང་པོ་འབྱོར་འདུག་ར། ཨ་ནི་ཨ་ཅག་ཐུགས་རྗེ་གནང་ལས་ར། ཨ་ནི་ང་ཚོ་ལ་དགའ་བོ་བྱེད་པ་དེར་ཐུགས་རྗེ་གནང་། ཨ་ནི་ད་དེ་ལས་ད་བརྙན་ཐུང་ད་ག་རང་མཚམས་བཞག་ར། ཨ་ནི་ཐུགས་རྗེ་གནང་ལས་ར། ཁ་སང་གཟའ་ཕུར་བུ་ཉིན་མོ་དེ་བསྐུར་ཤག་ར། ཉི་མ་ལྔ་ཅིག་འགོར་མ་སོང་ཅ་ལག་ལས་རེད་མི་འདུག་ཨ་ནི་ཨ་ཅག་ཐུགས་རྗེ་གནང་། Thank you so much. ཨ་ནི་ཅ་ལག་དཔེ་ཡག་པོ་མང་པོ་དཔེ་བསྐུར་ཤག་ར། ཨེ་འདྲ་དཔེ་བྱེད་མེད་ཨེ་འདྲ་བསྐུར་གི་རེད་བསམ་མ་སོང་། ཡུལ་མང་པོ་བསྐུར་ཤག་ར། ཁ་ར་ཤི་ལེ་བི་མང་པོ་ཆ་ཚོན་འདྲ་ཡོད་ལོ་ཟེར། འོ་ནི་འདྲ་རོ་ཅི་རེད་ར།